ཨོཾ་སྭ་སྟི། འཇམ་དཔལ་རྡོ་རྗེ་ངག་ལ་དབང་བསྒྱུར་ཞིང་། བློ་རིག་བུམ་བཟང་ཡེ་ཤེས་བདུད་རྩིས་གཏམས། ཏིང་འཛིན་རྒྱ་ཆེན་རོལ་མཚོ་མཛེས་པའི་རྒྱན། འཕགས་མཆོག་ཕྱག་ན་པདྨོར་གསོལ་བ་འདེབས། ཨོཾ་ཨ་གུ་རུ་བཛྲ་དྷ་ར་བྷ་དྲ་རཱ་ག་མཉྫུ་ཤྲཱི་ཝ་ཀིནྡ་སུ་མ་ཏི་ཛྙཱ་ན་ཤ་ས་ན་དྷ་ར་ས་མུདྡྷ་ཤྲཱི་བྷ་དྲ་སརྦ་སིདྡྷི་ཧཱུྃ་ཧཱུྃ། དགེ་བ་འདི་ཡིས་མྱུར་དུ་བདག་བླ་མ་སངས་རྒྱས་འགྲུབ་གྱུར་ཅིག། འགྲོ་བ་གཅིག་ཀྱང་མ་ལུས་པ། འདི་ཡི་ས་ལ་འགོད་པར་ཤོག། བཀྲ་ཤིས་བདེ་ལེགས། ངའི་མིང་བསྟན་ཚེ་རིང་ཡིན། ང་ལོ་12ཡིན་དང་ང་འཛིན་གྲྭ་དྲུག་པ་ཡིན། ཁྱེད་རང་ག་པར་སྐྱེས་པ་རེད། ང་དེ་ཁེ་ན་ཌ་ལ་སྐྱེས་པ་རེད། ཨ་ནི་ད་འཛིན་གྲྭ་ལྔ་པ་ནས་དྲུག་པ་ཕྱིན་པ་རེད་བ། ཨ་ནི་འཛིན་གྲྭ་དྲུག་པའི་ནང་ལ་ཡ་སློབ་ཚན་ག་རེ་ག་རེ་བསླབ་ཀྱི་འདུག། འཛིན་གྲྭ་དྲུག་པ་གི་སློབ་ཚན་ད་ལོ་རྦད་མ་འདྲ་རེད་འདུག། འཛིན་གྲྭ་ལྔ་པ་ནས། གང་ལབ་ན་སྔོན་མ་འཛིན་གྲྭ་ལྔ་པ་ལྟར་ར། ག་རེ་མི་གི་གཟུགས་པོ་དང་འདི་གི་སྦྱང་གོ་ར། ཨ་ནི་ད་འཛིན་གྲྭ་དྲུག་པ་ལ་འདི་བསླབ་དུས་གནམ་གྲུ་འཕུར་བ་དང་འདི་འདྲ་བོ་མང་པོ་བསླབ་ཀྱི་འདུག། ཚན་རིག་གི་ཐོག་ལ་མཁས་པ་བསླབ་ཀྱི་འདུག། ཨ་ནི་དགེ་རྒན་ག་དུས་ཡག་ག་འདུག། འཛིན་གྲྭ་ལྔ་པ་དགེ་རྒན་ཡག་ག་འདུག། དྲུག་པ་དགེ་རྒན་ཡག་ག་འདུག། འཛིན་གྲྭ་དྲུག་པ་དགེ་རྒན་དཔེ་ཡག་ག་འདུག། ག་རེ་བྱས། འཛིན་གྲྭ་ལྔ་པ་དེ་ག་རེ་ག་དུས་ཡིན་ན་ཅི་ཅི་བྱས་ན་རླུང་ལངས་ཡ་ཅིག་ཨ། ཨེ་འདྲ་ཅིག་མང་པོ་ག་རེ་མོ་རླུང་ལངས་ན་རླུང་ཞེ་པོ་ལངས་སྡུག་ཅག་འདྲ་བྱས་དེ་ཨ། ཡང་ང་ཚོ་ད་ལྟ་ད་ལོ་རྒན་ལགས་དེ་རྦད་མ་འདྲ་བྱས་མོ་ཏིས་ཉམ་ཆུང་ཆུང་བྱས་འདི་འདུག། ཨ་ནི་ཁྱེད་ཚོ་ལ་བསླབ་དུས་ལས་སླ་འདུག་གས། མོ་རྦད་ཡག་བསླབ་གི་འདུག། ཨ་ནི་སྔོན་མ་དེ་ལབ་ན་མོ་རང་ཁ་པར་ལྟ་ཨེ་འདྲ་བྱས་བསྡད་དེ་ར་ང་ཚོ་རྒན་ལགས། འཛིན་གྲྭའི་ནང་ལ་ཁ་པར་ལྟ་བསྡད་ནས། ཨ་ནི་ཁྱོད་ད་ལོ་ད་འཛིན་གྲྭ་དྲུག་པའི་ནང་ལ་ཕྲུ་གུ་གྲོགས་པོ་གསར་པ་དེ་འདྲ་ཡོད་པས། མོ། ཕྲུ་གུ་གཉིས་གསུམ་གསར་པ་སླེབས་འདུག་སློབ་གྲྭ་ལ། ཁོང་ནི་གྲོགས་པོ་ཆགས། ཨ་ནི་སློབ་གྲྭ་ནང་ལ་ཨ་ནི་ཁྱེད་རང་སློབ་ཚན་དགའ་ཤོས་ག་རེ་ཡིན། སློབ་གྲྭ་ལ་སློབ་ཚན་དགའ་ཤོས་ད་ཨང་རྩིས། ཨང་རྩིས་ག་རེ་བྱས་ནས། ཨང་རྩིས་སྐྱིད་པོ་འདུག། བསླབ་སྟངས་དེ་ཨ། བསླབ་ནས་ཇི་འདྲ་ཅིག་ག་རེ་ཉོབ་གི་མི་འདུག་ཨ། ཨ་ནི་ད་ལོ་སློབ་གྲྭ་གི་ཁྱེད་ཚོ་དམིགས་བསལ་གྱི་ད་ལྟ་ཕྱི་ལོགས་ལ་སློབ་སྦྱོང་དང་དེ་འདྲའི་སྦྱང་ཡ་ཆེད་དུ་ཁྲིད་ཀྱི་འདུག་ཨ། དམིགས་བསལ་ལྟ་སྐོར་ལ། ད་ལོ་སློབ་གྲྭ་ཁྱེད་ཚོ་ག་པར་ག་པར་ཁྲིད་སོང་། ཕྱི་ལོགས། མང་པོ་མང་པོ་ཁྲིད་རེད། ག་པར་ཁྲིད་སོང་། འཁྱག་ཆུ་བཏང་ག་ཁྲིད་རེད་དང་པོ་ར། ཆུ་སྐོར་ལ། ཆུ་དང་ཨེ་འདྲ་གི་བསླབ་དེ་ར། ཨ་ནི་འོ་དེ་རྗེས་ལ་ང་ཚོ་ག་རེ། གནམ་གྲུ་གི་ཨེ་འདྲ་བྱེད་སྟངས་དེ་ཡ་གནམ་གྲུ་བཟོ་ས་དང་ཨེ་འདྲ། འོ་དེ་ཡོད་འདྲ་བོ་ཅིག་ཁྲིད། ང་ཚོ་གནམ་གྲུ་ག་རེ་གནམ་གྲུ་ག་འདྲ་བཟོ་དགོས་དང་གནམ་གྲུ་འཕུར་སྟངས་ག་འདྲ་སྟོན་དགོས་བསླབ་སོང་། ཚན་རིག་གི། ཨ་ནི་ཁྱེད་ཚོ་ད་ལོ་ཧའིཌ་པཱག་ལ་འཆམ་འཆམ་ཁྲིད་སོང་། ཧའིཌ་པཱག་ནང་ལ་ཁྱེད་ཚོ་ག་རེ་བསྟན་སོང་། ཨ་ལས། སེམས་ཅན་ག་འདྲ་བསྡད་དགོས་རེད། སེམས་ཅན་ག་རེ་སེམས་ཅན་མ་འདྲ་མ་འདྲ་དེ་བསྡད་དགོས་རེད། ཆུ་གི་སེམས་ཅན་ཆུ་ནང་། སེམས་ཅན་ཆུ་ནང་བསྡད་མཁན་དང་སེམས་ཅན་གནམ་ལ་འཕུར་མཁན་དང་འོ་དེ་ཚོ་ཚང་མ་བསླབ་རེད། སེམས་ཅན་གནམ་ལ་འཕུར་མཁན་ག་རེ་ཡོད་རེད། བྱིའུ་དེ་ཚོ། ཨ་ནི་གཞན་པ། བོད་པའི་སེམས་ཅན་ག་རེ་འདུག་མཐོང་སོང་། ཨོང་། སེམས་ཅན་རྡ་ས་བཅས་ལ་གཡག་རེད་འདུག། གཡག་ག་ཚོད་འདུག། གཡག་གསུམ་འདུག། གཡག། བུ་གཅིག་འདུག། བུ་མོ་གཅིག་འདུག་དང་སྤུ་གུ་ཆུང་ཆུང་གཅིག་འདུག། གཡག་ཆུང་ཆུང་། ཨ་ནི་གཡག་དེ་ཚོས་ཁྱེད་ཚོ་བོད་པའི་སྤུ་གུ་མཐོང་དུས་སྒང་ལ་ཧ་གོ་གི་ཡོད་ས་རེད་པས། བོད་པ་ཡིན་པ། ཡ་མེད་དང་། ཡ་མེད་དང་ཁ་ལག་ཟ་དེས། ཨ་ནི་གཞན་པ་སེམས་ཅན་མི་འདྲ་སྙིང་རྗེ་བོ་དེ་འདྲ་ག་འདྲ་མཐོང་སོང་། ཞེ་དྲག་སྙིང་རྗེ་མོ་ནི་མི་འདུག། རྒྱུན་རིང་པོ་ཆགས་ཚོར་གོ་ཆགས་ཐལ་ལ་འདྲ་འདུག། བདག་པོ་ཡག་པོ་རྒྱབ་མི་འདུག། ཨ་ནི་ཞོགས་ཀས་པཱ་ལགས་དང་ཨ་མ་ལགས་ལས་ཀ་འགྲོ་དུས་རྨོ་མོ་ཡོང་གི་ཡོད་རེད་བ། ཨ་ནི་རྨོ་མོ་ཁྱེད་ཚོ་ཞོགས་ཀས་ག་རེ་བྱེད་བཅུག་གི་འདུག། དང་པོ་ཞོགས་ཀས་ཆུ་ཚོད་ཕྱེད་ཀ་ཅིག་ལ་ཞོགས་ཀས་སྔ་པོ་ར། ཨོ་རེད། ཞོགས་ཀས་ཡར་ལངས་པ་དང་ར། ཕྱག་གསུམ་འཚལ་དགོས་རེད། ཨ་ནི་ཨོཾ་ཨ་ར་པ་ཙ་འདོན་གི་ར། ཨ་ནི་འོ་དེ་རྗེས་ལ་སྐར་མ་10ལ་དེབ་ཀློག་གི་རེད། བོད་ཡིག་དེབ། ཨ་ནི་འོ་དེ་རྗེས་ལ་ཆུ་ཚོད་ཕྱེད་ཀ་ལ། ཆུ་ཚོད་ཕྱེད་ཀ་ལ་བོད་ཡིག་བྲིས་ཀྱི་རེད། ཨ་ནི་རྨོ་མོ་གིས་བོད་ཡིག་ཁྱེད་ཚོ་འབྲི་སྟངས་བསླབ་ཀྱི་འདུག། གཞན་པ་རྨོ་མོ་ག་རེ་བསླབ་ཀྱི་འདུག་ཁྱེད་ཚོ་ལ། བོད་ཡིག་ཀློག་ཡ་བསླབ་ཀྱི་འདུག། བོད་ཡིག་ཀློག་ཡ་བསླབ་ཀྱི་འདུག། ཨ་ནི་ཁྱེད་ཚོ་འཛིན་གྲྭའི་ནང་ལ་བོད་པའི་སྤུ་གུ་བོད་སྐད་མ་ཤེས་མཁན་མང་ལོས་འདུག། མང་པོ་འདུག། མང་པོ་འདུག། ཡང་གཅིག་གཉིས་ཤིག་འདུག། གསར་པ་ཁྱོད་སྔོན་མ་རྒྱ་གར་ནས་སླེབས་སོང་། ཁོང་ཚོ་ལ་ནི་བོད་སྐད་ཡག་པོ་ཤེས་ཀྱི་འདུག། ཨ་ནི་བོད་སྐད་སོ་སོ་བོད་སྐད་ཤེས་ཀྱི་ཡོད་དུས་ཨ་ནི་སྤུ་གུ་བོད་པའི་སྤུ་གུ་བོད་སྐད་མ་ཤེས་མཁན་འདི་འདྲའི་ཐུག་གི་རེད་བ། ཨ་ནི་ག་རེ་དྲན་གྱི་འདུག། ཁ་ཆེ་རྒྱག་གི་ཡོད་མེད་ན་བསམ་གྱི་འདུག། བོད་སྐད་ཁ་ཆེ་ནི་ཤེས་ཀྱི་མེད་ན། ཨ་ནི་སུའི་ནོར་འཁྲུལ་རེད་བསམ་གྱི་འདུག། ཕ་མ་ཚོ་གཅིག་བྱས་ན་གང་ཕ་མ་སྤུ་གུ་བསླབ་ཡོད་མ་རེད། ཡང་ང་ཚོ་གང་ཡིན་ན་ད་ང་ཚོ་ཆུང་ཆུང་ཡིན་དུས་ནས་བསླབ་རོགས་པཱ་ལགས་དང་མ་ལགས་ཀྱིས། ཡ་ཡ་ད་ཨ་ནི་གཞུག་མ་ནས་བོད་སྐད་ཡག་པོ་སྦྱང་ཨ་ལོ། ཡ་ཡ། ཨོ་ཀེ། ཨ་ནི་སྔས་མ་ཁྱོད་ང་ཚོ་སྐྱབས་རྗེ་གླིང་རིན་པོ་ཆེ་མཇལ་ཡིན་པ། སྐྱབས་རྗེ་གླིང་རིན་པོ་ཆེ་ཁྱེད་ཚོ་བཀའ་སློབ་ཅིག་གནང་སོང་ཨ། ག་རེ་གསུངས་སོང་། ལ། སྐྱབས་རྗེ་གླིང་རིན་པོ་ཆེ་གིས་ཁྱེད་ཚོ་ལ་བསླབ་བྱ་ཞིག་བསྐྱོན་སོང་ཨ། ག་རེ་གསུངས་སོང་། ཁྱོད་རང་བོད་པ་ཡིན་ན་བོད་སྐད་རྒྱབ། ཨ་ནི། ཨ་ནི་བོད་སྐད་མ་ཤེས་ན་ཞབས་འདྲེན་ཡིན་པ། ཨོ་ཡ། ཤེས་ན།